ཨོ་བཀྲ་ཤིས་བདེ་ལེགས། ད་ངས་ཡང་བརྙན་ཐུང་པར་བཞི་པ་དེ་བཟོ་ཡིན། ད་དེ་འདུག་སེ་བཀོད་བྱས་བྱས་འདུག་སེ་བཀོད་བྱས། ད་དེ་ག་རེ་སྐོར་ལ་ཞུ་ཡིན་ལབ་ན། དང་པོ་པེ་ཇི་བྷི་རེག་གཏོང་སྟངས་ལབ་ན་འདྲ། འདིའི་རྗེས་སུ་ཤོག་གུ་འདི་གཞན་པ་ལེན་སྟངས་ར། འདི་ཤོག་གུ་འདིའི་རྗེས་སུ་ཡང་པེ་ཇི་བྷི་རེག་གཏོང་སྟངས་ལབ་ན་འགྲིག་གི་རེད་ར། པེ་ཇི་བྷི་རེག་ལ་འདི་གཉིས་ཚན་པ་འདུག་བྱས་ནས་ཁ་ཁ་བཟོ་ཡ་ཆེད་གཅིག་བྱས་ར། ཨ་ནི་ཨང་གྲངས་རྒྱག་སྟངས་ར། ཤོག་ལ་ཨང་གྲངས་རྒྱག་སྟངས། འདུག་བྱས། གཞན་པ། ད། འོ་འདུག་སེ་ད་འདི། འོ་འདི་གཉིས་ཞུ་ཡ་བྱས། ད་དང་པོ། པེ་ཇི་བྷི་རེག་དེ་རྒྱག་ཡ་ན་ད་འདི་ཤོག་གཅིག་མ་གཏོགས་མི་འདུག་འདི་ཅིག་ཤོག་གཅིག་དགོས་ན་ཨིན་སར་འགྲོ། ཨ་ནི་མོར་འགྲོ། ཨ་ནི་འདི་མེ་ནུ་ཨལ་བྷི་རེག་འདི་འགྲོ། འདི་བྱས། འདི་རྟགས་ཅིག་སླེབས་སོང་། འདི་རྟགས་འདི་ཚོན་མདོག་འདི་སྔོན་པོ་བཞག་འདུག་འདི་ག་རེ་ག་རེ་རྟགས་འདི་ཚོན་མདོག་ཁ་ཁ་བཞག་ཡོད་རེད། ཡ་འདུག་སེ་བྱས། ད་དེ་ཤོག་གཅིག་སླེབས་སོང་། འདི་འདུག་སེ་བྱས། ད་ཡང་ནི་ཀི་བོར་སྒང་ནས་ར། མཐེབ་གཞོང་གི་སྒང་ནས་མྱུར་ལམ་བེད་སྤྱོད་བཏང་ཡ་ཡོད་རེད། ཀོན་ཊོལ་ནི་ཀོན་ཊོལ་བྱས་ཨེན་ཊར་མནན་ན་འགྲིག་འདི་གཅིག་སླེབས་སོང་། འོ་འདུག་སེ་འདི་ལ་པེ་ཇི་བྷི་རེག་ཡང་ལབ་ཀྱི། ད་འདི་འདི་ཚོ་དེབ་གཟུགས་འབྲི་དུས་འདི་ཚོ་མང་པོ་བེད་སྤྱོད་བཏང་དགོས་ར། དེ་ནས་འདུག་སེ། ད་ནི་ད་འདི་སྒང་ལ་འགྲོ་ན་འགྲིག་འདུག་ཨ་ནི་ད་ལྟ་མྱུར་ལམ་འདི་ག་རེ། ཀོན་ཊོལ་ནེམ་ཨེན་ཊར་བྱས། ཀོན་ཊོལ་དང་ཨེན་ཊར། ནས་དཔེར་ན་འདི་འདི་སུ་ཀོན་ཊོལ་CTRL་ར་ནི་པ་ལ་སི་ག་རེ་བྱས་ན། ENTER་འདི་ནེམ་ད། མཐེབ་གཞོང་འདི་ནེམ་བཞག་ན། ཨ་ནི་ཏག་ཏག་འདི་སླེབས་འགྲོ་གི་རེད། འོ་འདུག་བྱས། ད་དེ་ནི་ཤོག་ཨང་རྒྱག་སྟངས་དེ་འདྲ། པེ་ཇི་ནམ་བར་རྒྱག་སྟངས་དེ། འདུག་བཞིན་སྟབས་བདེ་ཤོས་འདི་རེད། འདུག་བཞིན་འགྲོ། འདི་ར། འདི། འདི་ཡང་གང་འདི་ལ་ནེམ་མེད་མ་རེད་ད། ཡང་གང་དུ་འདུག་བཞིན། འདི་རང་མ་ནེམ། འདི་རང་ནེམ་ན་འགྲིག་འདི་གང་ལ་མ་ནེམ་ད་ཞུ། འདི་ན་འདི་མཇུག་འདུག་འདི་གཅིག་སླེབས་སོང་། འདི་ནི་ཁ་ཐུག་འདི་རེད། འདི་རེད། དེ་འདི་འདྲ་ཞིག་སླེབས་སོང་། ཨ་ནི་སླེབས་འདུག་གོ་ཐིག་འདི་ཡང་བསྐྱར་དེ་ཕྱིན་ནེམ་ར། ཨ་ནི་འདུག་སེ་ནེམ་ནས་ཨིན་སར་པེ་ཇི་ནམ་བར་མང་པོ་འདུག་འདི་ལ་ཁ་ཐུག་ནེམ་ཞིག་ད་འདི་ཨང་ཀི་དེ་ང་ཚོ་དཀྱིལ་ལ་དགོས་ར། དཀྱིལ་ལ་དགོས་འདུག་སུ། མཐེབ་གཞོང་མྱུར་ལམ་ཡིན་ན་ཀོན་ཊོལ་E་ནེམ་ན་འགྲིག་འདུག་སེ་སླེབས་སོང་། ད་ཡང་དེ་བེག་ཕར་རང་འཇགས་འདི་སྔོན་དུ་ག་བ་ཡོད་དེ་རང་བཞག་ཡིན་ན་བེག་ལ་འགྲོ་ཤི་དེ། ཨོ་འགྲོ་དང་ནེམ་བཞག་ར། ད་འདི་དཀྱིལ་ལ་བཞག་ཡིན་ན་ཡང་མྱུར་ལམ་མ་བྱས་ནས་འདུག་སེ་འགྲོ་འགྲིག་འདི། དེ་ལ་ཨེ་ལའིན་སེན་ཊར་དོ་དེ་ཀོན་ཊོལ་E་ཡང་ཐོན་གྱི་འདུག་དེ། དེ་ལ་ཐོན་གྱི་འདུག་འདི་ཡུས་བྱས་ན་འདུག་སེ་རྟགས་སླེབས་སོང་། འོ་འདུག་སེ་བྱ་ཡི་རེད། འདི་ཨང་གི་ལའིན་ཞིག་ལ་ཝན་ཊུ། ཤོག་གུ་ཡོད་དེ་ན་འདི་མ་གཏོགས་མི་འདུག་ད་དཔེར་ན་ངའི་ཤོག་གུ་ཡང་བསྐྱར་ཤོག་གུ་ཅིག་ལེན་ག་བྱས་ན། འདི། ཊུ། ཐི་རི་སླེབས་སོང་དེ། ད་འདི་ཤོག་གུ་འདི་འདྲ་བྱས་ནས་ཨེན་ཊར་འདི་འདྲ་འདི་འདྲ་བྱས་ཨེན་ཊར་བྱས་ན་ཡང་འགྲིག་གི་རེད། ཤོག་གུ་མ། འདི་འདྲ། འདི་འདྲ། འདི་ཤོག་གུ་གསར་པ་འདི་འདྲ་ལེན་ཆོག་གི་རེད། ཡིན་ན་སྟབས་བདེ་ཤོས་འདི་འདྲ་འདི་འདྲ་བྷི་རེག་བྱས་ན་ཡག་ཤོས་རེད། འདུག་འདུག་སེ་འདི། ནི་ཤོག་གུ་བཞི། ལྔ། འདི་ཤོག་གུ་ལྔ་འདུག་སེ་སླེབས་དུས་སུ་ཨ། འདུག་སེ་རེད། འདུག་སེ། དེ་ནི་ད་འདི་མཉམ་དུ་ད་འདི་དང་འབྲེལ་བ་ག་རེ། མེད། པར་ལེན་སྟངས་དེ་ལ་བྱས་ན་ཡག་ས་རེད་གོ། པར་དེ། མ་རེད་འདྲ་ཟེར་ད་རེད་རེད་ད་དེ་བ་ཆེ། ད་མཆན་རྒྱབ་པ་མཉམ་དུ་ལབ་བཞག་ར། ད་དུང་ཡི་གེ་ལེན་དགོས་ར། ད་ཡི་གེ་འདི་ང་ག་བ་ག་འདྲས་ལེན་དགོས་ར་ངས་ཞུས་ཡིན་པ་དེ་ནི། འདུག་སེ། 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 ད་མཆན་རྒྱག་ཡ་ཅིག་ང་ཚོ་མཆན་འདྲ་བོ་ཡིན་ན་ད་ཅིག་མ་དཔེ་མ་འདྲ་བ་བྱས་འདུག་གོ་སོ། ཨ་ནི་འདི་མ་དཔེ་དེ་ཁ་ཁ་ལེན་ན་གོ་སོ། འོ་ལ་ད་མ་དཔེ་དཔེ་ཆ་འདི་ནང་འདི་འདྲས་ཞིག་འདུག་ད། འདི་ལ་ང་ཚོ་འདི་ག་ལ་འདི་གཞི་བཞག་ཡག་པོ་གསུངས་བཞག་ཡོད་ལབ་འདྲ་བོ་བྱོས་ར། མཆན་རྒྱག་ཡ་ཅིག་འདུག་དཔེར་ན་ངས་འདི་ལ་འདི་ག་ཞིག་ལ་མཆན་འདི་ག་བ་རྒྱག་པ་ལབ་ན། ཡ། འདི་བྱང་ལ་ཐར་རྒྱག་ཡ་ཞིག་ར། དེ་ཁ་ཐུག་འདི་ལ་རྒྱག་ན་འགྲིག་རེད། Insert footnote ལ་དོ་འདི་ལ་འགྲིག Insert footnote། འདུ་བྱས་ན་ར་ཨན་རྟགས་སྟོན་གྱི་རེད། ད་སྤྱི་བཏང་འདི་ད་འདི་ལོ་ཡི་ཚད་འདི་འཇོག་སྟངས་ཁ་ཁ་ཅིག་ཡོད་དེ་རེད་ར། ད་ལྟ་གནས་སྐབས་ངས་ད་ལྟ་ཁ་ལོ་རེད། འདུ་བྱེད་བྱའོ་ར། ཡ། འདི་གང་མནན་སོ། མནན་པ་དང་ལམ་སང་འདི་རེ་སླེབས་འགྲོ་གི་རེད། ད་འདི་སྟོང་ཆ་ཞིག་འདུག་ཁོ་རང་ཨོ་ཊོ་མེ་ཊིག་སླེབས་ཀྱི་རེད། ད་རང་བཞིན་གྱིས་སླེབས་འགྲོ་གི་རེད། འདི་དེ་ག་སྟོང་ཆ་ང་ཚོ་བཞག་དགོས་མ་རེད་ར། ནི། ད་ཨིན་ཌི་ཛའིན་འདྲ་བས་ན་སྟོང་ཆ་ག་ཚོད་བཞག་ཡིན་ང་ཚོ་ཡར་འབྲི་དགོས། ད་དེ་འབྲི་དགོས་མ་རེད། འདི་བྱས་ན། ནི་དཔེར་ན་ད་འདི་ནང་ལ། སྦྱངས། ས་བ་ད་པ་ཡ་སྦྱངས་སྦྱངས། ད་འདི་དེ་ཡང་སྦྱངས་དེ་དཔེར་ན་དཔེ་ཆ་ཅིག་གང་ཡིན་རུང་བ་ཅིག་ན་ཡོད་པ་བྱེད་ར། འོ་ད་འདི་ཡོད་རྒྱུ་དེ་ང་ཚོ་ས་བ་ད་པ་ཡ་སྦྱངས་སྦྱངས། ད་དེ་འདྲ་ཡང་འཇུག་རྒྱ་བྱེད་ར་ས་ཅིག་ཚང་མ་དེ་འདྲ་རང་བྱེད་བྱ་ར། འདུག་སེ་རེད། ད་འདི་མཉམ་དུ་ཨེན་ཌི་ནོཊ་ལབ་ད་འདི་རྗེས་སུ་ལ་གོ་ས་རེད་གོ། འདི་རེད། ད་གལ་སྲིད་ར་ཁྱེད་རང་རྣམ་པས་ཡང་འདི་འདྲ་བྱས་ན། འདི་སྟོང་ཆ་ད་བསྡད་སོང་། དཔེར་ན་ཡང་འདིའི་ཡི་གེ་དེ་ངས་བཤུ་ག་བྱེད་ར། ཕུཊ་ནོཊ་ཁ་ཁ་ནས་བཤུ། འདི་ལ་ཕུཊ་ནོཊ་ཅིག་རྒྱག་ག་བྱེད་ར་ཡ། འདི་འདྲ་བྱེད། འདི་འདྲ་བྱེད། བྱས་ན་འདི་སྦྱར་གྱི་རེད། ད་འདི་འདྲ་བྱས་ན་ད་སྦྱར་འགྲོ་སོང་། འདི་འདྲ་བྱས་ཡ་མ་རེད། ཡིག་གཟུགས་ཆུང་དུ་བཏང་མང་བཏང་ན་ཡང་འདི་ཁོ་སྦྱར་བསྡད་ཀྱི་རེད། འདི་སྦྱར་བསྡད་སོང་། འདི་འདྲ་སྦྱར་རྒྱུ་བཟོ་མཐོང་གི་འདུག་བ། འདི་ག་སྐོར་རེད། ག་དུས་ནས་ཀོ་པི་བྱས་ནས་བྱ་ཡ་མ་རེད། ཀོ་པི་བྱས་ན་ཡང་ང་ད་ཨེ་འདྲ་བྱས་བཞག་གི་འདུག་ཟེར་ར། ནི་འདི་འདྲ་དཔེར་ན་འདི་གཏོང་རྒྱུ་འདུག་བྱས་ནས། དཔེར་ན་ངས་ཀྱི་འདི་འདྲ་གོ་འདུག་གསོལ་བ་འདེབས་སོ་འདྲ་བོ་ཞིག་ཡོད་པ་བྱེད་ར། ནི་གསོལ་བ་འདེབས་སོ། ད་ད་དུང་ག་རེ་འདི་མཆན་མང་པོ་བྱས་ཡོད་པ་བྱེད་ར། ད་གསོལ་བ་འདེབས་སོ་འདི་ཚང་མ་མཆན་རྒྱག་ཡ་ན་ད་གསོལ་བ་འདེབས་སོ་བོར་བཤུས་བཞག་ར། འདུག་བྱས། བཤུས་བཞག་བྲིས་བཞག་ར། འདུག་བྱས། འདི་འགྲམ་ལ་ཀོ་པི་བྱས་ན་འདི་ལ་ཅི་གང་ཁྱད་པར་ཤོར་གི་མ་རེད། འདུག་བྱས། ཆུང་བཏང་ཆོག་ར། འདི་ཡིག་གཟུགས་ཚད་དེ་གཅིག་པ་གཅིག་རྐྱང་བཞག་འདི་དང་འདི་ཚད་གཅིག་པ་གཅིག་རྐྱང་གོ་ར། འདུག་བྱས་ན་འགྲིག་རིང་པོ་ཡོད་ན། དེ་མིན་རིང་པོ་མེད་ན་ལག་པས་བྲིས་ན་ཡག་ཤོས་རེད་ར། འདུག་བྱས། འོ་འདུག་བྱས། ད་དངོས་གནས་ཅིག་མཆན་རྒྱག་དུས་དེ་དངོས་གནས་དེབ་གཟུགས་ཅིག་བཏུས་དགོས་ཟེར་ལབ་དགོས་རེད། ཡིན་ན་ད་འདུག་མཉམ་དུ་ཤོད་བྱ་ཡིན་ར། འདུག་བྱས།